ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་287དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ན་ང་ཚོ་བརྙན་ཐུང་287གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དང་པོ་དེ་ལ་དེ་རིང་འདི་ལྟར་ང་ཚོ་བརྙན་ཐུང་འདི་འགོ་མ་བཙུགས་ཀྱི་སྔོན་ལ་ཨ་ནི་ཡང་དེ་རིང་གི་བརྙན་ཐུང་འདི་ལ་ད་ང་ལ་ཏིས་ཁ་ལོ་དེ་རིང་གི་སྦྱིན་བདག་དེ་ངས་བཟོ་ར་ཡིན་ན་ཡང་དེ་རིང་ད་གང་ལྟར་ངའི་བརྙན་ཐུང་ལ་ཏིས་གང་ལྟར་ད་ཁ་ལོ་དེ་འདྲ་གི་ད་ཁྱབ་བསྒྲགས་ཀྱི་བཟོ་ར་གང་ལྟར་ཅིག་དེ་འདྲ་བཏང་མཁན་ཅིག་བྱུང་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་དེ་ཞིག་ལྟ། The Tibetan Chamber of Commerce is organizing a week-long Tibet festival in Bylakuppe from Feb 23rd and Mundgod from Feb 27. This festival will showcase the rich cultural heritage of Tibet, talks on Tibetan medicine, Buddhism, and Tibetan issues. There will also be a Tibet film festival, live demonstrations of Thangka painting, sand mandala creation, and free Tibetan medical camp, as well as stalls selling Tibetan handicrafts and authentic food. Evenings filled with cultural shows, live concert, music competition, and traditional Tibetan sports. Don't miss this out and come join us. འོ་ད་ནི་ད་ལྟ་འདིར་ཡང་ཚོ་ཁ་ས་ད་འདི་ང་ཚོ་Tibet Chamber of Commerce ལ་ད་ལྟ་བཤད་ན་ང་ཚོ་བོད་པ་དེ་འདྲའི་ཚོང་ལས་ཀྱི་དེ་ག་ད་སྡེ་ཚན་གྱི་དེ་འདྲའི་ག་ད་ཚོགས་པ་འདྲ་བོ་ཞིག་ཆགས་བསྡད་འདུག་རོ། འོ་ཁོང་ཚོ་གི་ངོས་ནས་ད་ག་ད་ད་ལྟ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་2པ་གི་ཚེས་ད་ལྟ་27དང་8དེ་ཚོ་ནང་ལ་ཨ་ནི་ད་ག་ད་ཕའི་བེ་ལ་ཀོ་པི་ནང་ལ་དེ་འདྲའི་གི་ད་མཛད་སྒོ་ཤུགས་ཆེ་བོ་ཞིག་ག་ད་ཚོགས་ཡོད་ཟེར་བ། ཨ་ནི་ད་དེའི་མཛད་སྒོ་དེ་ནང་ལ་ག་ད་ད་ང་ཚོ་དེ་འདྲའི་གཞས་བཏང་མཁན་སྐད་གྲགས་ཚ་བོ་ཡིན་ན་རེད། ཡང་མིན་ན་ད་ང་ཚོ་ག་ད་བོད་པ་གི་རིག་གཞུང་དང་ཆོས་དང་ཨ་ནི་ང་ཚོ་སྨན་དང་དེ་འདྲ་འབྲེལ་བ་གི་སྐོར་ལ་ག་ད་དེ་འདྲའི་གི་འགྲེམས་སྟོན་ཡིན་ན་རེད། ཡང་མིན་ག་ད་དེ་འདྲའི་ཤུགས་ཆེ་བོ་ཆེ་ག་ད་དེ་འདྲའི་ད་མཛད་སྒོ་གལ་ཆེ་བོ་ཆེ་བོ་ཞིག་ག་ད་ཕའི་ནང་ལ་ཅིག་ཚོགས་ཀྱི་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་ནང་ལ་ག་ད་ད་མི་གང་མང་མང་ཅིག་བཅར་ཐུབ་ན་100%ཁོ་ཕན་ཤུགས་ཆེ་བོ་ཞིག་ག་ད་ཐོགས་པའི་དེ་འདྲ་ཡི་ད་ཕལ་ཆེར་ཅིག་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་དེ་འདྲ་གི་མཛད་སྒོ་གལ་ཆེ་བོ་ཅིག་དེ་འདྲ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་2པ་གི་ཚེས་27དང་8དེ་ཚོ་ནང་ལ་དེ་འདྲ་བེ་ལ་ཀོ་པི་ནང་ཚོགས་ཡ་རེད་ཟེར་བ། འོ་དེ་ལ་ཨ་ནི་གང་མང་མང་ཞིག་འགྲོ་ཐུབ་པའི་ངས་རེ་བ་ཞིག་བརྒྱབ་བསྡད་རེད་བ། དེ་བཞིན་ད་དེ་རིང་འདི་ལྟར་ང་ཚོ་བརྙན་ཐུང་གི་དེ་ལྟར་བརྗོད་གཞི་གཙོ་བོ་དེ་ལ་ཕར་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་དེ་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ཕེ་གི་ནང་ལ་ད་དེ་ག་རེ་ང་ཚོ་ག་ལ་ང་ཚོ་དེ་རེད་ད་ཡང་དམག་ས་རང་དང་དེ་འབྲེལ་བ་ཡོད་རྒྱུ་ད་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མིན་དེ་རིགས་ཡང་འགྱུར་བ་ཏིག་ཙམ་རེ་གང་ལྟར་ཕེའི་ནང་ལ་ཡོང་ཡ་རེད་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ལྟར་ང་ཚོ་དམག་ས་རང་དང་འབྲེལ་བ་གི་གནས་ཚུལ་དེ་ག་པར་སླེབས་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་དེ་ལྟ་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ལྟ་ཧར་ཀིབ་ཡོད་རེད་བ། འོ་ཡང་ཧར་ཀིབ་དེ་ཚོ་ནང་ལ་ཨ་ནི་ཡང་དེ་ལྟ་མདང་དགོང་དུ་དེ་ལྟ་སྤྱི་ཟླ་2པ་གི་ཚེས་དེ་ལྟ་8དང་9དེ་ཚོ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་གཏོར་སྐྱོན་བཏང་ཡོང་གི་འདུག་ལབ་རེད་བ། ཨ་ནི་ད་གཏོར་སྐྱོན་བཏང་ཡོང་ཙམ་མ་ཟད་ཨ་ནི་ཡང་དེ་གི་ནང་ལ་ད་གང་ལྟར་དེ་རེད་ང་ཚོ་ཁ་ལོ་དེ་འདྲ་གི་ད། ཡུཀ་རེན་གྱི་མི་མང་དཀྱུས་མ་གང་ལྟར་གསུམ་ཙམ་དེར་གྲོངས་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེའི་མཉམ་ད་ལྟ་ང་ཚོ་གྲོང་ཁྱེར་ཧར་ཀིབ་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ང་ཚོ་ད་ས་ཁུལ་གལ་ཆེ་བ་དེ་ད་ཌོ་ནེ་སི་ཟེར་བ། འོ་ད་དེ་ཚོ་ནང་ལ་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་ངེ་རེད་བ། ཨ་ནི་དེ་འཛིང་ངེ་དེ་ནང་ལ་གང་ལྟར་ད་མདང་དགོང་ཐོག་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་བསད་འགྲོ་རེད་བ། ཨ་ནི་དམག་མི་བསད་པ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་ཊེང་དེ་ལ་གཏོར་བས་ཨ་ནི་ཡུཀ་རེན་གྱི་ཊེང་ཙམ་མ་ཡིན་པ་ཨ་ནི་ད་ཁ་སང་ཉི་མ་དེ་ད་ཨ་རི་གིས་བཏང་བྱ་རྒྱུ་དེ་རིགས་མཚོན་ཆ་གལ་ཆེ་བ་དེ་ད་ཧའི་མར་ལབ་མཁན་རེད་བ། འོ་དེ་འདྲ་ཡང་གང་ལྟར་ར་ཤི་ཡའི་ངོས་ནས་གཏོར་ཡིན་ལབ་མཁན་དེ་འདྲའི་གང་ལྟར་གནས་ཚུལ་འདྲ་བོ་ཅིག་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕའི་ནང་ལ་གང་ས་དེ་ཡུཀ་རེན་ཤར་དང་བྱང་ཤར་ནང་ལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ཡུཀ་རེན་ཤར་དང་བྱང་ཤར་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆར་ཕའི་ད་ང་ཚོ་ཡུཀ་རེན་ལྷོ་ཕྱོགས་ནས་ཡང་གང་ལྟར་དེ་འདྲ་གི་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ལྷོ་ལ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཡུཀ་རེན་ལྷོ་གི་ད་གྲོང་ཁྱེར་ཡིན་ན་ཡང་དེ་འདྲ་ས་ཁུལ་གལ་ཆེ་བ་ཁེར་སོན་ཡོད་བ། འོ་ད་ཡང་དེ་ཚོ་གི་ནང་ལ་ད་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཡོང་བའི་ཆགས་བསྡད་འདུག་བ། ད་གནས་ཚུལ་ག་རེ་ཡོང་གི་ལབ་ན་ཨ་ནི་ད་གང་ལྟར་ཡང་མདང་དགོང་དང་དགོང་ནས་ད་ལྟ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་ལྷོ་གི་ད་ལྟ་གྲོང་ཁྱེར་ཁེར་སོན་དེ་ཚོ་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དང་ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཚོ་ནང་ལོགས་ཡང་དེར་གི་མི་མང་དཀྱུས་མ་གྲོངས་འགྲོ་ཡ་ཡིན་ན་རེད། ཡང་མིན་མི་མང་དཀྱུས་མ་ལ་ག་དེ་རྨས་སྐྱོན་ཕོག་འགྲོ་ཡ་དེ་འདྲའི་གང་ལྟར་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཕའི་ནང་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་བར་དུ་ཨ་ནི་ད་གང་ལྟར་དམག་ས་རང་གི་གནས་སྟངས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེའི་ཁ་སང་དུ་ད་ལྟ་ང་ཚོ་སྤྱི་ཟླ་2པ་ག་ཚ་དེ་ང་ཚོ་དེ་2022གི་གང་ལྟར་ད་སྤྱི་ཟླ་10པ་དེ་ཚོ་སྐབས་སུ་ཨ་ནི་ད་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ར་ཤི་ཡ་ནས་བརྒྱུད་བྱས་མ་ད་ལྟ་ང་ཚོ་འཇར་མ་ནི་ལ་དེ་རིང་གེ་སི་བཏང་ས་ལམ་ཁ་ཅིག་ཡོད་རེད་བ། ཨ་ནི་དམིགས་བསལ་དེའི་གེ་སི་བཏང་ས་ལམ་ཁ་དེ་ཡང་ད་ལྟ་ང་ཚོ་ར་ཤི་ཡ་བྱས་ཨ་ནི་ད་ལྟ་བལ་ཊིག་མཚོ་དང་བལ་ཊིག་མཚོ་དང་ཨ་ནི་མ་བརྒྱུད་བྱས་གང་ལྟར་འཇར་མ་ནི་ལ་སླེབས་མཁན་དེ་འདྲ་གི་གེ་སི་བཏང་ས་གི་ལམ་ཁ་ཡིན་ན་ཡང་དེ་འདྲ་གི་གེ་སི་བཏང་ང་ཚོ་ཨིན་ཇི་ག་ནས་བཤད་ན་པའིབ་ལབ་དགོས་རེད་བ། ཨ་ནི་ད་དེ་གི་མིང་ལ་ད་ལྟ་ང་ཚོ་Nord Stream 1 དང་Nord Stream 2 ལབ་མཁན་དེ་འདྲ་གི་པའིབ་གལ་ཆེ་བོ་གཉིས་ཡོད་བ། ཨ་ནི་དེའི་པའིབ་དེ་ལ་ཁ་སང་ཉི་མ་ མ་གཏོར་སྐྱོན་ཤུགས་ཆེ་བོ་ཞིག་ཐེབས་སོང་ང་རེད་བ། ཨ་ནི་གཏོར་སྐྱོན་ཐེབས་པ་ཙམ་མ་ཟད་ཨ་ནི་ད་རྦད་དེ་གེ་སི་མང་པོ་ཞེ་བོ་ཞིག་གང་ལྟར་མཚོ་ནང་ལ་ཡར་ད་ཕྱི་ལོགས་ལ་ཞེ་བོ་ཞིག་ཐོན་ཡོང་དེ་འདྲའི་གང་ལྟར་ད་གནས་ཚུལ་ཛ་དྲག་པོ་ཞིག་ཁ་སང་ཉི་མ་བྱུང་ཡིན་པ། ཨ་ནི་དམིགས་བསལ་དེ་བྱུང་ཡིན་སྐབས་སུ་ཨ་ནི་ད་དེའི་སྐབས་སུ་གང་ལྟར་ད། རྒྱལ་ཁབ་ཕན་ཚུན་བར་ལ་དེ་འདྲ་ཡི་ད་ཁག་དཀྲི་བྱེད་དུ་ཡོད་རེད་བ། ཨ་ནི་ར་ཤི་ཡའི་ལག་ཡིན་ན་ཨ་ནི་ད་དེ་བརྒྱ་ཆ་100་གང་ལྟར་ཨ་རི་གིས་གཏོར་ལབ་ཀྱི་རེད་བ། ཨ་ནི་ཨ་རི་གི་ལག་ཡིན་ན་ཨ་ནི་དེ་ར་ཤི་ཡས་གཏོར་ར་རེད་གང་ལྟར་དེ་འདྲའི་གང་ལྟར་ཕར་ཚུར་ཁག་དཀྲི་བྱེད་ཀྱི་མ་གཏོགས་ཨ་ནི་དེའི་སྐབས་སུ་སུ་གང་ཅིག་གང་ལྟར་ཁས་ལེན་བྱས་མ་རེད་བ། འོ་ད་ལྟ་གི་འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་དེ་སུ་གིས་གཏོར་ཡིན་མིན་སྐོར་ལ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ད་ག་ལ་གང་འཚམ་གསལ་བོ་བཟོ་འདྲ་ཅིག་གང་ལྟར་ཅིག་དེ་ཡིན་དགོས་རེད་བ། ད་དེ་ཡང་ད་ལྟ་དེ་གི་གནས་ཚུལ་དེ་ད་མ་བཀྲམ་ཉེ་རོ་དེ་སུ་བྱས་ལབ་ན་ད་དེ་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གསར་འགོད་པ་ད་ལྟ་སའི་མོན་ཧུ་ཞིག་ལབ་ཉེ་སའི་མོན་ཧུ་ཞིག་ལབ་ཉེ་འདུག་བ། འོ་ཁོ་གི་ངོས་ནས་ད་དེ་གང་ལྟར་གནས་ཚུལ་དེ་བཀྲམ་ཡོད་རེད་བ། ད་ཁོ་ཡིས་ད་དུང་གནས་ཚུལ་ག་རེ་བཀྲམ་ལབ་ན་ཨ་ནི་དེ་གི་གང་ལྟར་གེ་སི་བཏང་ས་གི་ལམ་ཁ་ཡིན་ན་ཡང་དེ་པའིབ་གཏོར་ཉེ་དེ་ཨ་ནི་ཨ་རི་རེད་ཁོ་ཡིས་ད་གསལ་བསྒྲགས་བྱས་ཡོད་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་ཨ་ནི་ད་དེ་གང་ལྟར་རེད་ལབ་ཉེ་གི་གསར་འགོད་པ་ཁོ་རང་གང་ལྟར་ཨ་རི་ན་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་གང་ལྟར་ཁོ་ཡིས་ད། དེའི་སྒང་ལ་དེ་འདྲ་གི་ཁྱབ་བསྒྲགས་བྱས་རེད་བ། ཨ་ནི་ཁྱབ་བསྒྲགས་བྱས་པ་མ་ཟད་ཨ་ནི་དེ་གཏོར་བའི་ལ་ཕི་ད་ང་ཚོ་འཆར་གཞི་བཏིང་ཉེ་ཡིན་ན་རེད། ཡང་མིན་ན་ཕི་ནང་ལ་གྲ་སྒྲིག་ཤུགས་ཆེ་ཤོས་བྱེད་ཉེ་ད་ལྟ་ང་ཚོ་བའི་ཌེན་སྲིད་གཞུང་ནང་ལ་ཡོད་རྒྱུ་དེ་རེད། བའི་ཌེན་གི་ད་ང་ཚོ་ཁ་ལོ་དེ་འདྲ་གི་དེ་ད་བདེ་སྲུང་གི་མི་སྣ་གལ་ཆེ་ཤོས་དེ་ད་ཇེག་ས་ལི་ཝན་ཡོད་བ། ཨ་ནི་ཇེག་ས་ལི་ཝན་གི་ངོས་ནས་ད་འཆར་གཞི་བཏིང་ཉེ་ཡིན་ན་རེད། ཡང་མིན་ཁོ་གི་གྲ་སྒྲིག་ཚང་མ་བྱས་རྗེས་ཨ་ནི་ད་དེ་ཡི་གང་ལྟར་གེ་སི་པའིབ་དེ་ཨ་ནི་ཨ་རི་གིས་གཏོར་ར་རེད་ལབ་ཉེ་དེ་འདྲའི་གང་ལྟར་ཁོ་ཡིས་གསལ་བསྒྲགས་ཤིག་བྱས་འདུག་བ། ཨ་ནི་དེ་གཏོར་བའི་དེ་ཡང་ད་ལྟ་ཨ་རི་ཙམ་མ་ཡིན་པ་ཨ་ནི་ད་ལྟ་ཨ་རི་ལ་རོགས་པ་བྱེད་ཉེ་ད་ལྟ་ང་ཚོ་ནེ་ཊོ་གི་རྒྱལ་ཁབ་དཔེར་ན་ད་ལྟ་ནོར་ཝེ་འདྲ་བོ་དང་ཨ་ནི་ད་དེ་མཉམ་དུ་གང་ལྟར་རྒྱལ་ཁབ་གཞན་མ་ག་ལ་གང་འཚམ་ཅིག་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་དེ་གང་ལྟར་གེ་སི་གི་བཏང་ས་གི་ལམ་ཁ་ཡིན་ན་རེད། ཡང་མིན་ན་པའིབ་དེ་ཨ་ནི་ཨ་རི་གིས་གཏོར་ར་རེད་གང་ལྟར་དེ་འདྲ་གི་ད་མདང་དགོང་དང་ད་ལྟ་ཨ་རི་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲ་གི་གསར་འགོད་པ་ད་མ་གསར་འགོད་པས་དེ་འདྲ་གནས་ཚུལ་ཅིག་གང་ལྟར་བཀྲམ་གྱི་ཡོད་རེད་བ། ད་ཡིན་ན་གང་ལྟར་གསར་འགོད་པས་དེ་འདྲའི་གནས་ཚུལ་ཞིག་བཀྲམ་གྱི་ཡོད་ན་གང་ལྟར་དེ་ཨ་རི་གི་ངོས་ནས་ད་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་གང་ལྟར་དེ་འདྲ་ང་ཚོ་ཨ་རི་གི་ནས་རྩ་བ་ཉིད་གཏོར་ཡོད་མ་རེད་ཟེར་བ། ཨ་ནི་ད་དེ་གང་ལྟར་གནས་ཚུལ་བཀྲམ་རྒྱུ་དེ་གང་ལྟར་རྫུན་མ་རེད་མདོག་མདོག་གང་ལྟར་དེ་འདྲའི་གི་ཨ་རིའི་འགྲེལ་བཤད་ཅིག་གང་ལྟར་རྒྱག་གི་ཡོད་རེད་བ། ད་གང་ལྟར་ཨ་རི་གི་དེ་འདྲའི་འགྲེལ་བཤད་ཅིག་མོ་རེ་འགྲེལ་བཤད་ག་རེ་མོ་ག་རེ་རྒྱག་པ་ཡིན་ན་གང་ལྟར་ད་དེའི་ཤག་གནས་ཚུལ་གལ་ཆེ་ད་གང་ལྟར་དེ་གི་གནས་ཚུལ་དེ་ཨ་ནི་ད་དེ་རིང་ང་ཚོ་གསར་ཁང་གལ་ཆེ་མང་པོ་ཞེ་པོ་ཞིག་ལ་ཐོན་བསྡད་ཀྱི་ཡོད་ད། རེད་བ། ད་འདི་གང་ལྟར་ཨ་རི་གི་ངོས་ནས་གཏོར་རེད་ལབ་ཉེ་དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་ཅིག་གང་ལྟར་ཐོན་གྱི་ཡོད་རེད་བ། ཨ་ནི་དམིགས་བསལ་དེ་ཨ་རི་གིས་གཏོར་ཡི་གཏོར་ཕལ་ཆེར་ཨ་རི་གིས་གཏོར་རེད་ལབ་ཡ་དེ་ལ་ཡང་ཏོག་ཙམ་ང་ཚོ་གི་རྒྱུ་མཚན་སུ་ཡང་ད་ཤུགས་ཆེ་བོ་སྤྲད་ཡོད་རེད་བ། ད་འདི་རྒྱུ་མཚན་ཤུགས་ཆེ་བོ་ག་འདྲ་སྤྲད་ལབ་ན། ཨ་ནི་ད་ལྟ་ཨ་རི་འདྲ་བོ་ཆ་བཞག་ན་ཨ་ནི་ཡུ་རོབ་མཉམ་དུ་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་ལབ་ན་ཨ་ནི་ད་ཡུ་རོབ་དེ་ཕར་ད་ལྟ་ར་ཤི་ཡ་ལ་བརྟེན་མང་དྲགས་ཡོད་སྒང་ལ་ཨ་ནི་ཨ་རི་ག་དུས་ན་དགའ་གི་ཡོད་མ་རེད་བ། ཨ་ནི་དགའ་གི་མེད་པ་ཙམ་མ་ཟད་ཨ་ནི་དེའི་སྒང་ལ་ཨ་རི་ག་དུས་ན་ངོ་རྒོལ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཡུ་རོབ་དེ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་བརྟེན་ལབ་ཡོད་སྐབས་སུ་རྡོག་རྡོག་བཤད་ན་ཨ་ནི་ད་གང་ལྟར་ར་ཤི་ཡའི་གེ་སི་དང་སྣུམ་དེ་ཡུ་རོབ་ཀྱི་ཤུགས་ཆེ་བོ་ཞིག་ཉོ་བསྡད་ཡོད་རེད་བ། འོ་ད་དེ་ཨ་རི་རྩ་བ་ཉིད་དགའ་གི་ཡོད་མ་རེད། རེད་བ། ཨ་ནི་གལ་སྲིད་ད་ལྟ་ཨ་རི་གིས་ག་རེ་བསམ་བློ་བཏང་ལབ་ན་ཨ་ནི་གལ་སྲིད་ཡུ་རོབ་དེ་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་ད་ལྟ་བརྟེན་བྱས་གེ་སི་མང་པོ་ཉོ་ན་ཨ་ནི་མཐའ་མ་དེ་ལ་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ཆབ་སྲིད་དང་དེ་འདྲའི་ལག་ཆ་ལ་བེད་སྤྱོད་བྱས་དེ་འདྲ་གི་ཉེན་ཁ་བཟོ་ཡས་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ཤུགས་རྐྱེན་དེ་ཕར་ཡུ་རོབ་ནང་ལ་ཞེ་པོ་སླེབས་ཡས་དེ་འདྲ་གི་ཉེན་ཁ་ཞིག་གང་ལྟར་ཨ་རི་གིས་མཐོང་བྱས་ད་དེའི་སྒང་ལ་ཨ་རི་གིས་ཞེ་པོ་ཅིག་གང་ལྟར་ངོ་རྒོལ་བྱས་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་ནས་མར་ད་ལྟ་ར་ཤི་ཡ་བརྒྱུད་བྱས་མར་འཇར་མ་ནི་ལ་གེ་སི་བཏང་ཡས་དེ་འདྲ་གི་པའིབ་གཉིས་འདུག་བ། ད་ལྟ་ནོར་སི་ཊིམ་1་དང་ནོར་སི་ཊིམ་2་ལབ་མཁན་འདུག་བ། ཨ་ནི་ནོར་སི་ཊིམ་1་ལབ་མཁན་ད་སྔོན་མ་སྔོན་མ་ད་ག་ད་བཟོ་ཚར་རེད་བ། ཨ་ནི་ནོར་སི་ཊིམ་2་ལབ་མཁན་དེ་ཨ་ནི་དེང་སང་ཉེ་ཆར་ལ་ག་ད་བཟོས་རྒྱུ་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ནོར་སི་ཊིམ་2་ལབ་མཁན་དེ་བཟོ་ཡི་སྐབས་སུ་ཨ་ནི་གང་ལྟར་ཨ་རི་གི་ངོས་ནས་དེའི་སྐབས་སུ་འཇར་མ་ནི་ལ་ཡང་དཔལ་འབྱོར་ཉེས་པ་བཏང་རོགས་བཏང་རོགས་བྱས་ཡོད་ད། རྡོག་རྡོག་བཤད་ན་ཨ་ནི་ད་གང་ལྟར་འཇར་མ་ནི་གི་ངོས་ནས་ཕར་ར་ཤི་ཡ་ལ་བརྟེན་མང་དྲགས་ཡིན་ན་རེད། ཡང་མིན་ན་ཕར་ར་ཤི་ཡ་མཉམ་དུ་ཚོང་ཞེ་པོ་རྒྱག་ག་དེ་ཨ་ནི་འགྲིག་གི་མི་འདུག་རྡོག་རྡོག་དེ་འདྲ་གི་རྣམ་འགྱུར་བསྟན་བྱས་ཨ་ནི་ཨ་རི་གི་ངོས་ནས་འཇར་མ་ནི་ལ་ད་དཔལ་འབྱོར་ཉེས་པ་བཏང་རོགས་བཏང་རོགས་བྱས་རེད་བ། ཨ་ནི་དཔལ་འབྱོར་ཉེས་པ་བཏང་རོགས་ཙམ་མ་ཟད་ཨ་ནི་དཔེར་ན་ཆ་བཞག་ན་ཁྲོམ་ཡོད་སྐབས་སུ་ཨ་ནི་ཁྲོམ་གི་ངོས་ནས་འཇར་མ་ནི་གི་གཞུང་ལ་ཐད་ཀར་དཔེ་སྐྱོན་བརྗོད་བྱས་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་འཇར་མ་དེའི་སྐབས་འཇར་མ་ནི་ཅང་སི་ལོ་ད་ལྟ་འདི་ཆ་རང་ཚོ་འདི་ཨན་ཇེ་ལ་མར་ཀལ་ད་རྨོ་ལགས་དེ་བྱས་རེད་བ། ཨ་ནི་རྨོ་ལགས་དེ་ཕར་ཐད་ཀར་སྐྱོན་བརྗོད་བྱས་ཡོད། ད་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ཁྱེད་ཚོ་འཇར་མ་ནི་ལ་ཆོ་ཞེ་དྲག་མི་འདུག་ལབ། ཆོ་ག་རེ་མི་འདུག་ལབ་ན་ཨ་ནི་ང་ཚོ་ཨ་རི་གི་ངོས་ནས་པེ་ཤག་ཞེ་པོ་བཏང་ཨ་ནི་གང་ལྟར་འགྲོ་སོང་ཞེ་པོ་བཏང་བྱས་ཨ་ནི་ཨ་རི་གི་དམག་མི་དེ་ཨ་ནི་ཁྱེད་ཚོ་སྲུང་ག་བཏང་གི་ཡོད་ཟེར་བ། ཡིན་ན་ཡང་ཁྱེད་ཚོ་གིས་ང་ཚོ་ཨ་རིའི་དམག་མི་ལ་འགྲོ་སོང་བཏང་ཡས་ཚབ་དེ་ལ་དེ་འགྲོ་སོང་དེ་ཕར་ར་ཤི་ཡ་ལ་བཏང་བྱས་ར་ཤི་ཡའི་རྩ་ནས་གེ་སི་དང་སྣུམ་ཚོ་ཉོ་གི་འདུག་ཟེར་བ། འོ་དེ་འདྲ་གི་གང་ལྟར་ཕའི་གནས་སྟངས་ཅིག་ལ་གཞིགས་པས་ཨ་ནི་ད་གང་ལྟར་ང་ཚོ་ཨ་རི་གི་དམག་མི་ཡིན་ན་རེད། ཡང་མིན་ན་ནེ་ཊོ་གི་དམག་མི་ཁྱེད་ཚོ་འཇར་མ་ནི་སྲུང་སྐྱོབ་བྱས་ཏེ་ཞེ་དྲག་གལ་དགོས་མི་འདུག་ལབ་ནས་དེ་འདྲ་གི་ད་ཁ་ལོ་སྐྱོན་བརྗོད་ཤུགས་ཆེ་བོ་བྱས། ཨ་ནི་སྐྱོན་བརྗོད་བྱས་པ་ཙམ་མ་ཟད་འཇར་མ་ནི་ནང་ལ་ཡོད་རྒྱུ་གི་ཨ་རིའི་དམག་མི་ཡང་རྦད་དེ་ཨ་རི་ནང་ལ་ཕྱིར་འཐེན་བྱས་ཡིན་པའི་དེ་འདྲ་གི་ད་གནས་ཚུལ་ཞེ་པོ་ཞིག་ཐོན་ཡ། ད་ཅི་ད་ཅི་སྐོར་ལ་ང་ཚོ་ད་ཁ་ད་གོ་རུ་བ། ཨ་ནི་འཇར་མ་ནི་ནས་ཕར་ཨ་རི་ལ་ཕྱིར་འཐེན་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་གཞན་པ་ནང་ལ་བཏང་ཡིན་པའི་དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཐོན་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་ནས་མར་བརྒྱུད་བྱས་ད་ལྟ་ད་འཇར་མ་ནི་ལ་ གེ་སི་བཏང་ཡའི་ལམ་ཁ་དེ་ཨ་ནི་ཨ་རིའི་སྟོབས་ཡིན་པའི་ད་གང་ལྟར་ད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་ཆགས་འདུག་རེད་བ། ད་ཡིན་ན་ག་ཚོད་ཀྱི་གསལ་བོ་ད་དཔེ་དེ་དུས་དངོས་གནས་ཚུལ་གྱི་ཨ་རི་གི་ཁས་ལེན་ཡིན་ན་རེད། ཡང་མིན་ན་ཕ་གི་ནང་ལ་དཔང་རྟགས་གཙང་མ་གཙང་རྐྱང་དང་ཡང་མིན་ན་ར་སྤྲོད་གཙང་མ་གཙང་རྐྱང་བྱེད་ལ་ཨ་ནི་ད་དུང་ང་ཚོ་སྒུག་བསྡད་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་གནས་ཚུལ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་འདི་ག་ལ་གང་འཚམ་ཨ་རི་གིས་གཏོར་བ་ཡིན་པ་འདྲ་བོ་ཞིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ཁ་སང་སྔོན་མ་ཡང་དང་པོ་འདི་གི་ད་གེ་སི་བཏང་བྱས་པའིབ་དེ་གཏོར་བའི་སྐབས་ད་ག་སྐབས་སུ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ད་དེ་གཏོར་མཁན་རྒྱ་ཆེ་དེ་ཨ་རི་རེད་ལབ་ཀྱི་རེད་བ། ད་འདི་ཨ་རི་ཡིན་པ་ཁོང་ཚོ་གི་རྒྱུ་མཚན་ག་རེ་བྲིས་ལབ་ན་ཨ་ནི་དེ་འདྲས་ཀྱི་གེ་སི་བཏང་ས་གི་པའིབ་ལབ་པ་དེ་འདྲས་ཀྱི་ལག་པ་ཆེ་བོ་ཡང་མིན་ན་དེ་འདྲས་ཀྱི་མཚོ་དཔེ་གཏིང་རིང་པོ་ཞེ་པོ་ནང་ལ་ཡོད་རྒྱུ་དེ་འདྲས་ཀྱི་ཅིག་གཏོར་ཐུབ་པའི་ནུས་པ་རྒྱལ་ཁབ་གཞན་པ་དེར་ཡོད་མ་རེད་ལབ་ད། ཨ་རིའི་དགྲ་བོ་དང་ཡང་མིན་ན་དཔེ་དེ་ཡར་ད་དམག་ག་ནས་ཞེ་པོ་ཡར་བརྟེན་ཡོད་རྒྱུ་དེ་ཚོ་ལ་མ་གཏོགས་ཨ་ནི་དེ་གཏོར་བའི་དེ་འདྲའི་ནུས་པ་ཅིག་ཕལ་ཆེར་རྒྱལ་ཁབ་གཞན་པ་དེར་ཡོད་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་རྒྱལ་སྤྱི་རྒྱ་དེ་ཨ་རི་གིས་ནི་གཏོར་ལབ་རེད་བ། ཨ་ནི་ཨ་རི་གིས་མ་གཏོགས་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་གིས་ཁག་དཀྲི་བྱས་པ་ནང་ན་གི་ར་ཤི་ཡས་གཏོར་བའི་དེ་འདྲ་གི་ད་རྒྱུ་མཚན་ཞེ་དྲག་མཐོང་མི་འདུག་ལབ་རེད། ག་རེ་ཟེར་ན་ར་ཤི་ཡའི་དམིགས་ཡུལ་དེ་གང་ལྟར་གེ་སི་དེ་གང་མང་མང་ཡུ་རོབ་ལ་བཙོང་ཐུབ་པ་ན་དེ་ཁོ་རང་ཁེ་བཟང་རེད་སོང་ཙང་ཨ་ནི་ཁོ་རང་གི་ཁེ་བཟང་དེ་ལ། ཁོ་དཀའ་གི་མ་རེད། སོ་སོ་རྐང་པར་སོ་རྡོ་གཞུས་མ་རེད་བ། འོ་དེ་འདྲ་གི་རྒྱུ་མཚན་སོགས་ལ་སྤྲད་རྗེས་ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་གིས་གཏོར་ར་ཡི་ཏོག་ཏོ་གང་ལྟར་དེ་འདྲ་གི་ད་རྒྱུ་མཚན་སོགས་ལ་མང་པོ་ཞིག་སྤྲད་ཡོད་རེད་བ། འོ་དེ་སྤྲད་པ་ནང་ལྟར་གི་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ད་ཨ་རི་གིས་གཏོར་ར་ཡི་གང་ལྟར་དེ་འདྲ་གི་གནས་ཚུལ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གསར་འགོད་པ་དེ་གི་གནས་ཚུལ་དེ་སྤྲད་པའི་སྐབས་སུ་ཨ་ནི་དེ་ལ་ར་ཤི་ཡའི་ངོས་ནས་ལན་ག་རེ་བརྒྱབ་ཟེར་ན་ཨ་ནི་དེ་གི་གནས་ཚུལ་དེ་ཞེ་དྲག་ཞེ་དྲག་ཧང་སང་ཡ་ཟེར་མི་འདུག་ལབ་ང་ཚོ་ལ་རེད་བ། ཨ་ནི་ཧང་སང་མེད་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ང་ཚོ་ཡི་གང་ལྟར་དང་པོ་རང་གི་གོ་སྲིད་ཀྱི་ལ་ག་རེ་གོ་སྲིད་ལབ་ན་དེ་གཏོར་མཁན་དེ་ཨ་རི་ཡིན་པ་རེད་བ། ཨ་རི་ཡིན་པ་ཙམ་མ་ཟད་ཨ་ནི་ང་ཚོ་ད་ལྟ་ཡི་དུས་ཚོད་དེ་ལ་གང་ལྟར་དཔེ་དེའི་སྒང་ལ་དཔེ་དེ་བརྟག་དཔྱད་བྱེད་དང་བྱེད་བཞིན་པའི་སྒང་ཡིན་ན་ནི་དེ་འདྲའི་གང་ལྟར་ད་ཅིག་ག་རེ་ཟེར་ད་དཔེ་ང་ཚོ་ར་ཤི་ཡ་ལན་འདྲ་ལོག་ཡོད་འདུག་བ། ཨ་ནི་ད་དེའི་རྗེས་ལ་ད་རུང་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཨ་རི་གི་ངོས་ནས་ད་གྱོང་གུན་གུན་གསབ་བྱེད་པ་རེད་བ། ཨ་ནི་གྱོང་གུན་གུན་གསབ་ག་རེ་བྱེད་ལབ་ན་ཨ་ནི་དེའི་གེ་སི་པའིབ་དེ་གཏོར་ཚར་བའི་རྗེས་ལ་གང་ལྟར་ད་རྒྱལ་ཁབ་མང་པོ་ཞིག་ལ་གེ་སི་སླེབས་ཡ་དེ་འགག་འགྲོ་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་གེ་སི་བཙོང་མ་ཐུབ་དཀའ་ངལ་འཕྲད་ད་འཕྲད་རེད་བ། འོ་དེ་གང་ལྟར་གྱོང་གུན་དང་ཚང་མ་གང་ལྟར་ཨ་རི་གིས་གུན་གསབ་བྱེད་འོ་རེད་ལབ་ནས་དེ་འདྲའི་གང་ལྟར་ད་དཔེ་ར་ཤི་ཡའི་ངོས་ནས་དེ་འདྲའི་གི་ད་གང་ལྟར། ཁ་ལོ་ད་ང་ཚོ་ཆ་རྐྱེན་རུ་བསྟན་གྱི་འདུག་བ། ད་ཡིན་ན་འདི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཨ་རི་གིས་བྱས་དེ་ཡང་དེ་ཚོ་ཁག་པོ་རེད་བསམ་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ཡང་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཞིག་གང་ལྟར་ཐོན་འགྲོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་སྐོར་ལ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་2་པ་གི་ཚེས་8་དེ་ཚོ་ནང་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ལྟ་ང་ཚོ་ཕེ་ག་རེ་ཟེར་དེ། ད་ལྟ་དབྱིན་ཇི་ནང་སླེབས་ཡིན་པ། ཨ་ནི་དེ་དབྱིན་ཇི་ནང་སླེབས་ཚར་རྗེས་ལ་ཨ་ནི་ད་ལྟ་ང་ཚོ་ཧྥ་རན་སི་ནང་ལ་འགྲོ་ཡ་རབས་ཆགས་བསྡད་འདུག་བ། ཨ་ནི་ཧྥ་རན་སི་ནང་ལ་ད་ལྟ་ཧྥ་རན་སི་གི་སྲིད་འཛིན་དེ་ད་ལྟ་མེག་རོན་དང་ཐུག་ཨ་ནི་མེག་རོན་མཉམ་དུ་ཁོ་གཉིས་གྲོས་མོལ་བཟོ་འདྲ་བྱས་ཡིན་ན་རེད། ཨ་ནི་ཡང་དེ་མཉམ་དུ་ད་ལྟ་ཧྥ་རན་སི་ཁོ་རང་གི་ངོས་ནས་དེ་འདྲ་གི་ད་གཟེངས་རྟགས་ཀྱི་བཟོ་འདྲ་ཞིག་ད་དེ་ག་རེ་ཟེར་ད་ལྟ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་སྤྲད་དང་། ཨ་ནི་དེ་མཉམ་དུ་ད་ལྟ་ཧྥ་རན་སི་ནང་ལ་ད་ལྟ་ཧྥ་རན་སི་གི་སྲིད་འཛིན་ད་ལྟ་མེག་རོན་ཙམ་མ་ཡིན་པ་ད་ལྟ་འཇར་མ་ནི་གི་ཅན་སི་ལོར་ཨོ་ལབ་ཤོལ་ཟེར་བ། ཨ་ནི་ཁོ་ཚོ་གསུམ་ཆ་ཕ་གི་ནང་ལ་ག་ད་མཉམ་དུ་ཐུག་གི་རེད་དང་ག་ད་ཐུག་གི་རེད་དང་མཉམ་དུ་དེ་འདྲའི་གྲོས་མོལ་བྱས་ར་བྱུང་བྱས་ར་བ། ཨ་ནི་ད་དེའི་གྲོས་མོལ་ནང་ལ་གང་ལྟར་ད་ལྟ་ཧྥ་རན་སི་དང་ད་ལྟ་འཇར་མ་ནི་གཉིས་ཆ་གི་ངོས་ནས་གང་ལྟར་ད་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱས་ར་བ། ཨ་ནི་གང་ལྟར་རྒྱབ་སྐྱོར་དེ་གང་ལྟར་ད་རྦད་དེ་དམག་མཚམས་མ་བཞག་བར་དུ་གང་ལྟར་དེ་རིགས་ཀྱི་རྒྱབ་སྐྱོར་བྱས་ད་དེ་འདྲའི་གང་ཚོ་ག་ལོ་ད། གང་ལྟར་ད་སེམས་ཤུགས་ཡིན་ན་ཡང་མིན་དེ་འདྲའི་གི་གང་ལྟར་ད་ནུས་པ་བཟོ་འདྲ་ཡས་འདུག་ད་དེ་འདྲའི་གི་ད་དཔེ་རྣམ་འགྱུར་བཟོ་འདྲ་བསྟན་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཧྥ་རན་སི་ནང་འགྲོ་ཡ་དེ་ཡང་ཏིས་ཁ་ལོ་དཀའ་ངལ་བཟོ་འདྲ་འཕྲད་མཁན་དེ་ཆེ་ཤོས་རེད་བ། ད་དེ་དཀའ་ངལ་བཟོ་འདྲ་ག་འདྲ་འཕྲད་ལབ་ན་ད་དེ་ད་ལྟ་ང་ཚོ་ཨི་ཊ་ལི་གི་ད་ལྟ་ང་ཚོ་ད་ལྟ་སྲིད་བློན་ཕལ་ཆེར་ད་དེ་འདྲ་ཅིག་ག་ད་དེ་སྐྱོན་བརྗོད་བྱས་ག་རེ་སྐྱོན་བརྗོད་བྱས་ལབ་ན་ཨ་ནི་ད་ད་ལན་ད་ལྟ་མེག་རོན་གི་ངོས་ནས་ད་ལྟ་དེ་ཛེ་ལན་སི་ཀི་ད་ལྟ་ཧྥ་རན་སི་ནང་ལ་བཀའ་བཏང་ཡ་དེ། ཏིས་ཏག་ཏག་བསྡད་མ་གཏོགས་བསྡད་ཡ་མ་གཏོགས་ཡང་མིན་ན་དེ་ཏིས་གང་ལྟར་ད་ད་ལྟ་རང་གི་དམག་གི་གནས་སྟངས་དང་ཡང་མིན་ན་ད་ལྟ་རང་གི་དེ་འདྲ་ཆབ་སྲིད་ཀྱི་འཕོ་འགྱུར་ཅིག་ལ་གཞིགས་པའི་དེ་ཏིས་གང་ལྟར་ཏག་ཏག་བསྡད་ཡ་མ་གཏོགས་དེ་འདྲའི་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་ཅིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཛེ་ལན་སི་ཀི་མདང་དགོང་དང་ད་ཡུ་རོབ་ཀྱི་རྒྱལ་ཁབ་ཏིས་གལ་ཆེ་བོ་དེ་ཚོ་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་བ། ཨ་ནི་ད་དེ་གི་རྗེས་ལ་དེ་ལས་ཡང་གལ་ཆེ་ཨ་ནི་མཐའ་མ་དེ་ལ་ད་ལྟ་ང་ཚོ་ཡུ་རོབ་ད་སྤྱི་མཐུན་ཚོགས་པ་ཁོ་རང་གི་དེ་རིང་གི་ད་ང་ཚོ་གི་གྲོས་ཚོགས་བཟོ་འདྲ་ཡིན་ན་ཡང་མིན་དེ་ཚོ་ནང་ལ་ད་གང་ལྟར་ཕེ་ཛེ་ལན་སི་ཀི་འགྲོ་ཡ་ཡིན་ན་ཡང་མིན་དེའི་ནང་ཛེ་ལན་སི་ཀི་གདན་འདྲེན་འགྲོ་ཞུ་ཡ་རེད་བ། ཨ་ནི་ད་དེ་གི་ནང་ལ་ད་ལྟ་ཛེ་ལན་སི་ཀི་གི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་ད་གནད་ཡོད་ཀྱི་འགོ་ཁྲིད་མང་གལ་ཆེ་མང་པོ་ཞེ་པོ་ཞིག་ཐུག་ཡ་རེད་བ། ཨ་ནི་ཁོང་ཚོ་ཐུག་ཡ་ཙམ་མ་ཟད་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་གྲོས་ཚོགས་ཀྱི་ནང་ལ་གང་ལྟར་དེ་གི་གཏམ་བཤད་གལ་ཆེ་བོ་ར་གང་ལྟར་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་གཏམ་བཤད་ནང་ལ་ད་གང་ལྟར་གལ་ཆེ་བོ་ག་རེ་བྱས་ན་ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཁྱེད་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་གང་ལྟར་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཟེར་བ། ཨ་ནི་རྒྱབ་སྐྱོར་བྱེད་ལ་ད་རྡོག་རྡོག་ རྒྱབ་སྐྱོར་ག་རེ་བྱེད་ལབ་ན་ཨ་ནི་མཚོན་ཆ་དེ་ཚོ་གང་མང་མང་བཏང་རེད་བ། ཨ་ནི་མཚོན་ཆ་དེ་ཡང་ད་མཚོན་ཆ་ཙམ་མ་ཡིན་པ་ཨ་ནི་ད་དཔེར་ན་ཆ་བཞག་ན་དཔེ་ཐག་རིང་པོ་གཏོར་ཐུབ་མཁན་གྱི་མཚོན་ཆ། ཡང་མིན་ན་དམག་གི་གནམ་གྲུ་ཞེད་སྣང་ཚ་པོ་རེད་བ། ང་ཚོ་ཨིན་ཇི་སྐད་ནས་ཤོད་ན་fighter jet ལབ་རེད་བ། འོ་དེ་ཚོ་གང་མགྱོགས་མགྱོགས་བཏང་དགོས་རེད། ཡང་མིན་ན་དེ་བཏང་ཡ་ཡི་ཐག་གཅོད་དེ་གང་མགྱོགས་མགྱོགས་བྱེད་དགོས་རེད་ལབ་མཁན་དེ་ག་ལ་ཁོ་རང་གི་དེ་རིགས་ཀྱི་ད་རེ་བ་རེ་སྐུལ་སུ་རེད་ལ་ཡང་མིན་དེ་འདྲས་ཀྱི་གང་ལྟར་ད་ཕའི་སྐད་ཆ་སུ་རེ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་རིང་ཡང་དེ་ལས་གལ་ཆེ་དེ་ཨ་ནི་ད་གང་ལྟར་ད་ཛེ་ལན་སི་ཀི་ད་ད་རུང་སྐད་ཆ་གནད་འགག་ཆེ་ཞིག་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་དེ་འདྲ་ཡུཀ་རེན་ལབ་མཁན་དེ་གང་ལྟར་རང་དབང་གི་རྒྱལ་ཁབ་ཅིག་མ་ཆགས་བར་དུ་ཨ་ནི་ཁྱེད་ཚོ་ཡུ་རོབ་ལབ་མཁན་དེ་རྩ་བ་ཉིད་ནས་གང་ལྟར་རང་དབང་གི་རྒྱལ་ཁབ་ཅིག་ཆགས་ཀྱི་མ་རེད་ལབ་མཁན་དེ་འདྲ་གི་གཏམ་བཤད་བྱས་རེད་བ། ད་དེ་གི་རྡོག་རྡོག་ཤུགས་ལ་གལ་སྲིད་ཡུཀ་རེན་ད་ལན་དམག་དེ་ཤོར་རེད་འགྲོ་དང་ཡང་མིན་ན་ཡུཀ་རེན་དེ་གང་ལྟར་ད་ར་ཤི་ཡའི་ད་འོག་ལ་དེ་འདྲ་གི་ཤུགས་རྐྱེན་ལ་འགྲོ་དགོས་བྱུང་ན་ཨ་ནི་དེ་མཐའ་མ་ད་ཐད་ཀར་གང་ལྟར་མ་འོངས་པ་ཡུ་རོབ་ཡང་མྱང་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་རང་གི་གཏམ་བཤད་བཟོ་འདྲ་བྱས་རྗེས་ཨ་ནི་ད་གང་ལྟར་ཡུཀ་རེན་ཕེ་ད་གསོན་ཐུབ་པས་དེ་ཨ་ནི་མ་འོངས་པ་ཡུ་རོབ་གསོན་ཐུབ་མ་ཐུབ་ལ་ཁོ་དེ་འདྲའི་གི་གནད་འགག་ཞིག་ལ་ཐུག་བསྡད་སོང་བ། འོ་དེ་ལ་གཞིགས་པས་ཨ་ནི་ཁྱེད་ཚོ་གི་ངོས་ནས་གང་ལྟར་ད་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་བྱས་ཏེ་དཔེ་ཞེ་པོ་གལ་ཆེ་བོ་ཞིག་རེད་ཟེར་ག་རེ་ཁོ་རང་གི་དེ་འདྲའི་ཅིག་དཔེ་གཏམ་བཤད་བཟོ་འདྲ་བྱས་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་གཏམ་བཤད་དེ་བྱས་པ་ནང་ལྟར་གྱི་གང་ལྟར་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པའི་དེ་ད་འགོ་ཁྲིད་གལ་ཆེ་བོ་ད་ལྟ་རྨོ་ལགས་འགྲོ་བྱེད་པ་དང་ཨུར་སུ་ལ་ཧྥོན་ཌར་ལེ་ཡོད་བ། ཨ་ནི་ཨུར་སུ་ལ་ཧྥོན་ཌར་ལེ་ཡང་དེ་ད་སྐད་ཆ་ཐ་ལ་ཡང་ད་ལན་དེ་དང་གཅིག་པ་རྒྱལ་ཁ་རྒྱལ་ན་ཨ་ནི་གང་ལྟར་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་རོགས། ཨ་ནི་དེ་རྒྱབ་སྐྱོར་བྱས་དེ་ན་གང་ལྟར་ད་རྦད་དེ་དམག་མཚམས་མ་བཞག་བར་དུ་གང་ལྟར་ང་ཚོ་གི་མཚོན་ཆ་བཏང་དགོས་ཡིན་ན་རེད། ཡང་མིན་ན་དཔལ་འབྱོར་སྒང་ནས་གང་ཅིའི་ཐད་ནས་གང་ལྟར་ད་ཕར་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་དེ་འདྲས་གང་ལྟར་ད་ཕའི་ཁ་སང་ང་ཚོ་དེ་འདྲས་ཀྱི་སྐད་ཆ་དང་བཤད་ཆུང་ཆར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ད་ལྟ་སྤྱི་ཟླ་2་པ་གི་ཚེས་8་9་10་དེ་ཚོ་ནང་ལ་ད་10་དང་དོན་ཆར་བ། ཨ་ནི་ད་གང་ལྟར་ཛེ་ལན་སི་ཀི་ད་ལྟ་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་གལ་ཆེ་བོ་ཡིན་ན་རེད། ཡང་མ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཚོ་ནང་ལ་གང་ལྟར་དེ་འདྲ་གི་སྐོར་སྐྱོད་བཟོ་འདྲ་ཅིག་གང་ལྟར་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ད་ལན་སྐོར་སྐྱོད་འགྲོ་ཡ་གི་ཡ་དམིགས་ཡུལ་གཙོ་བོ་ཞིག་ད་གང་ལྟར་མཚོན་ཆ་གི་ཆེད་དུ་རེད་བ། ཨ་ནི་མཚོན་ཆ་དེ་ཡང་ད་མཚོན་ཆ་མ་ཡིན་པ་ད་ང་ཚོ་ཐག་རིང་པོ་གཏོར་ཐུབ་མེད། ཡང་མིན་ན་ད་ལྟ་གི་དེ་ལྟར་ཡུཀ་རེན་ལ་རྒྱལ་སྒོ་ཕྱེ་ཆེད་ད་ལྟ་མཚོན་ཆ་fighter jet ཡོད་རེད་བ། ད་ལྟ་ང་ཚོ་དམག་གི་གནམ་གྲུ་ཞེད་སྣང་ཚ་པོ་རེད་བ། འོ་དེ་ཚོ་བཏང་ཡའི་ཆེད་དུ་ཨ་ནི་ཁོ་རང་རྦད་དེ་ད་མི་སྒེར་ཁོ་རང་ཕར་ག་འགྲོ་བྱས་གང་ལྟར་དེ་འདྲས་ཀྱི་ད་གང་ལྟར་ཕའི་འགྱུར་བ་འགྲོ་བྱས་གང་ལྟར་ཅིག་བྱུང་བཞག་རེད་བ། ཨ་ནི་དེ་འགྲོ་བ་ནང་ལྟར་གྱི་ད་ལྟ་མདང་དགོང་དུ་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ཡང་དེ་ད་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཡུ་རོབ་ནང་ལ་ཡོད་རྒྱུ་ཡི་གང་ལྟར་འགོ་ཁྲིད་གནད་ཡོད་ཀྱི་འགོ་ཁྲིད་མང་པོ་ཞེ་པོ་ཞིག་གང་ལྟར་ད་ལྟ་ཡུཀ་རེན་ཁོ་རང་གི་རེ་བ་བརྒྱབ་པ་ནང་ལྟར་གྱི་ད་ལྟ་དམག་གི་གནམ་གྲུ་ཞེད་སྣང་ཚ་པོ་དང་ཡང་མིན་ན་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་ཚོ་བཏང་ཡག་དེ་འདྲ་གི་འདོད་པ་ཤུགས་ཆེ་བོ་འདུག་ལབ་ནས་ཁོ་རང་གི་དེ་འདྲའི་སྐད་ཆ་བཤད་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ཡུ་རོབ་ནང་ལ་གང་ལྟར་ད་ཁྱོན་ཡོངས་ནས་གང་ལྟར་ཚང་མ་གི་ཁས་ལེན་བྱེད་ཐུབ་ཀྱི་མེད་པ་ན་གང་ལྟར་རྒྱལ་ཁབ་མང་པོ་ཅིག་གིས་དེ་སྒང་ལ་བཏང་ཡག་གི་འདོད་པ་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཌ་ཆི་གི་ད་ལྟ་ང་ཚོ་ད་སྲིད་བློན་ལབ་པ། ཨ་ནི་ཌ་ཆི་གི་སྲིད་བློན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ང་ཚོ་ཌ་ཆི་གི་ངོས་ནས་ད་གང་ལྟར་ཡུ་རོབ་སྤྱི་མཐུན་ཡིན་ན་ཡང་ནེ་ཊོ་གང་ལྟར་མཚོན་ཆ་ག་རེ་ཞིག་བཏང་ན་དེ་ལ་བཀག་འགོག་ལབ་མཁན་རྩ་བ་ཉིད་ནས་མེད་ལ། ད་གང་ལྟར་ག་རེ་བཏང་ན་གནམ་གྲུ་བཏང་མོ་ག་རེ་བཏང་ན་བཀག་འགོག་རྩ་བ་ཉིད་ནས་མེད་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་པོ་ལན་གྱི་སྲིད་བློན་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ནེ་ཊོ་གི་ངོས་ནས་ཡིན་གཅིག་མིན་གཅིག་ཐག་གཅོད་བྱེད་དུས་ཚོད་སླེབས་བཞག་འདུག་ད་ག་རེ་ཐག་གཅོད་བྱེད་ལབ་ན་ཨ་ནི་ཕར་གནམ་གྲུ་བཏང་ཡ་ཡི་དེ་རིགས་ཀྱི་ཐག་གཅོད་སྒང་ལ་ད་ཐག་གཅོད་བྱེད་ཀྱི་དེ་རིགས་ཀྱི་གནད་འགག་ཞིག་ལ་སླེབས་བཞག་ཟེར་ཁོ་རང་གིས་དེ་རིགས་སྐད་ཆ་བཤད་རེད་བ། ཨ་ནི་གལ་སྲིད་དེ་ཐག་གཅོད་བྱས་པ་ན་ཨ་ནི་ང་ཚོ་པོ་ལན་གྱི་ངོས་ནས་ག་དུས་ཡིན་ན་དེ་སྒང་ལ་རྒྱབ་སྐྱོར་རེད་ཟེར་བ། ཨ་ནི་རྒྱབ་སྐྱོར་དེ་ད་ང་ཚོ་དཔེ་དེ་པོ་ལན་དེ་ཕར་གནམ་གྲུ་བཏང་མཁན་དང་པོ་དེ་ཆགས་ཀྱི་མེད་པ་ན་གང་ལྟར་ང་ཚོ་གིས་བཏང་ཡ་ཡི་འདོད་པ་100%ཡིན་ཟེར་བ། ད་དེ་ང་ཚོ་དང་པོ་མ་ཆགས་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན་ཁོ་རང་ཚོ་ལ་དེ་འདྲ་གི་ད་ལྟའི་ཆ་ལ་གནམ་གྲུ་འདང་ངེས་ཞེ་པོ་ཞིག་མེད་ཟེར་གང་ལྟར་ཁོ་རང་དེ་འདྲའི་འགྲེལ་བཤད་བརྒྱབ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ཐག་གཅོད་དེ་གང་མགྱོགས་མགྱོགས་བྱེད་པ་རེད། ཐག་གཅོད་བྱས་པ་དེ་ལ་གང་ལྟར་ཁོ་ཚོ་གི་རྒྱབ་སྐྱོར་ཡོད་ཟེར་སྐད་ཆ་བཤད་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་ལྟ་བལ་ཊིག་ས་ཁུལ་ནང་ལ་ཡོད་ད་ལྟ་ཨི་སི་ཊོ་ནི་ཡ་ལབ་མཁན་དེ་རེད། ཡང་རྒྱལ་ཁབ་ཅིག་བ། ཨ་ནི་ཡང་དེ་གི་སྲིད་བློན་དེ་ཡང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཡིན་གཅིག་མིན་གཅིག་ཡུཀ་རེན་གྱི་ཆེད་དུ་མཚོན་ཆ་ཉོ་དགོས་ཡིན་ན་རེད། ཡང་མིན་ན་མཚོན་ཆ་གི་ལ་འགྲོ་སོང་བཏང་དགོས་རེད་ལབ་མཁན་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ད་གང་ལྟར་ཚང་མ་གི་རྦད་དེ་མཉམ་རུབ་ཀྱི་ཐོག་ནས་ཁས་ལེན་བྱེད་ཐུབ་ཀྱི་མེད་པ་ན་གང་ལྟར་ཚོགས་མི་མང་པོ་ཞེ་པོ་ཞིག་གང་ལྟར་མཚོན་ཆ་བཏང་ཡ་སྒང་ལ་ཤུགས་ཞེ་པོ་རྒྱག་གི་ཡོད་རེད་བ། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་དབྱིན་ཇི་གི་ངོས་ནས་ཕར་ད་གང་ལྟར་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་པའི་དེ་རིགས་སྐད་ཆ་ཞིག་བཤད་སོང་བ། ཨ་ནི་འདི་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་ད་ལྟ་དབྱིན་ཇི་གི་སྲིད་བློན་དེ་ད་རི་ཤི་སུ་ནག་གི་ངོས་ནས་གང་ལྟར་ད་མཚོན་ཆ་བཏང་ཡ་དེ་ནང་ལོགས་ཡང་ད་མཐའ་མ་དེ་ལ་གང་ལྟར་ད་ཏིག་གནས་ཚུལ་ཡག་པོ་ཡིན་ན་ཏིག་འུ་ཐུག་ཡིན་ན་ཨ་ནི་གནམ་གྲུ་དེ་ཡང་བཏང་གི་དེ་རིགས་ཀྱི་ད་དེ་ཚོ་ཤར་གྱི་རེད་འདུག་གང་ལྟར་དེ་རིགས་ཁོ་རང་གི་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་རྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཡུ་རོབ་ཀྱི་ངོས་ནས་ད་རུང་མུ་མཐུད་ཕར་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་བྱས་ཡིན་པའི་དེ་རིགས་ཀྱི་ད་གནས་ཚུལ་ཅིག་ཕའི་ནང་ལ་གང་ལྟར་སླེབས་བསྡད་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་རྒྱབ་སྐྱོར་ག་རེ་བྱེད་ཀྱི་མིན་འདུག་ད་ང་ཚོ་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་མཉམ་དུ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ན་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ན་ད་འདི་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་དམག་དེ་གི་ནང་ལ་ད་ཡུཀ་རེན་ལ་ད་ཏིས་ཁ་ལོ་ཕན་ཤུགས་ཆེ་སུས་ཐོགས་ལབ་ན་ད་འདི་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཚོང་པ་ཏིས་སྐད་གྲགས་ཆེ་བའི་ནང་ཏིས་ཚོང་པ་ད་གཉེར་མཁན་ཚེ་ད་ཨི་ལོན་མཱསི་ཧ་གོ་རོ། ཨི་ལོན་མཱསི་རོ་བ། ཨ་ནི་ཨི་ལོན་མཱསི་གི་དེ་ཁོ་རང་གི་ཀམ་པ་ནི་ད་ལྟ་ང་ཚོ་དེ་སི་པེ་སི་ཨེག་སི་ལབ་མཁན་དེ་འདྲའི་ཀམ་པ་ནི་ཅིག་འདུག་བ། འོ་དེའི་ཀམ་པ་ནི་གི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་ལ་ཕར་དྲ་རྒྱ་ཤུགས་ཆེ་བོ་སྤྲད། དྲ་རྒྱ་ལ་ད་ང་ཚོ་གང་ལྟར་བར་སྣང་གི་གང་ལྟར་ད་ང་ཚོ་དེ་འདྲ་གི་ད་སེ་ཊ་ལའིཊ་སོགས་ལ་སྤྲད་བྱས་ཨ་ནི་ད་དེ་བརྒྱུད་བྱས་གང་ལྟར་ར་ཤི་ཡའི་དམག་སྒར་དང་ཨ་ནི་ར་ཤི་ཡའི་གང་ལྟར་ད་མཚོན་ཆ་དེ་ཚོ་ཡིན་ན་ར་མ་ར་ཤི་ཡའི་དམག་མི་ག་པར་ཡོད་མེད་ཚང་མ་དེ་བརྒྱུད་བྱས་མཐོང་ཐུབ་པའི་དེ་འདྲའི་གང་ལྟར་ཕར་དྲ་རྒྱ་སོགས་སྤྲད་རེད་བ། ཨ་ནི་དམིགས་བསལ་དེ་གི་དྲ་རྒྱ་དེ་མིང་ལ་ག་རེ་ཟེར་ན་ཨ་ནི་སི་ཊར་ལིང་ལབ། སི་ཊར་ལིང་ལབ་རེད་བ། འོ་དེའི་གང་ལྟར་དྲ་རྒྱ་དེ་ཡུཀ་རེན་གྱི་དམག་མི་ངོས་ནས་ཤུགས་ཆེ་བོ་བེད་སྤྱོད་བྱས་བྱས་ཨ་ནི་ར་ཤི་ཡའི་དམག་སྒར་ལ་གཏོར་སྐྱོན་བཏང་ཡིན་ན་ཡང་མ་ར་ཤི་ཡའི་དམག་མི་དེ་ཚོ་ལ་གང་ལྟར་ཞེ་པོ་ཞིག་གང་ལྟར་ཕར་དཀའ་ངལ་སྤྲད་འདུག་ལབ་རེད་བ། ཨ་ནི་དམིགས་བསལ་གང་ལྟར་དེའི་དྲ་རྒྱ་དེ་བེད་སྤྱོད་བྱས་བྱས་ཨ་ནི་ཡུཀ་རེན་གྱི་ནས་མི་མེད་གནམ་གྲུ་ཚོ་བཏང་གི་ཡོད། ཨིན་ཇི་སྐད་ནང་སོང་ཌོ་རོན་ཚོ་བཏང་བྱས་ཨ་ནི་གང་ལྟར་ཕར་ནང་ར་ཤི་ཡའི་དམག་སྒར་དང་གང་ལྟར་ར་ཤི་ཡའི་དམག་མི་ལ་དཀའ་ངལ་སྤྲད་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨི་ལོན་མཱསི་ཀི་དེའི་ཀམ་པ་ནི་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་བཀག་གི་ཡིན་མདོག་མདོག་སྐད་ཆ་བཤད་ཡོད། དེ་ཡང་བཀག་གི་གནད་འགག་དེ་ག་པར་ཐུག་ཡོད་ལབ་ན་ཨ་ནི་ད་ལྟའི་ཆར་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་དེ་གི་དཔེ་དེ་དྲ་རྒྱ་དེ་གང་ལྟར་ད་དཔེ་དེ་ཆབ་སྲིད་ཀྱི་ལག་ཆ་སོགས་ལ་གང་ལྟར་བེད་སྤྱོད་བྱས་བྱས་ད་རེད་ཅིག་གང་ལྟར་ཕར་ཅིག་དཀའ་ངལ་སྤྲད་འདུག་ཟེར་བ། འོ་དེ་ལ་གཞིགས་པའི་གང་ལྟར་ཁོ་ཚོའི་ངོས་ནས་བཀག་གི་ཡིན་མདོག་མདོག་གང་ལྟར་དེ་འདྲ་གི་ད་གང་ལྟར་དེ་ཅིག་ཡོང་གི་འདུག་བ། ད་ཡིན་ན་བཀག་གི་ཡིན་ན་མིན་ན་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་དེ་གི་ད་ལྟ་ཨི་ལོན་མཱསི་ཀི་ཀམ་པ་ནི་དེ་གི་དེ་རེད་ད་ཐག་གཅོད་བྱས་དེ་ལ་ཨ་ནི་ཕར་ཕྱོགས་ད་ལྟ་ཡུཀ་རེན་གྱི་ནས་སྐྱོན་བརྗོད་བྱས། སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ང་ཚོ་ཡུཀ་རེན་ལ་ཉེ་དེ་སྲུང་སྐྱོབ་བྱས་དང་ཡང་མིན་ན་ཡུཀ་རེན་གྱི་རྒྱལ་ཁབ་དང་མི་མང་སྲུང་སྐྱོབ་བྱས་དེ་ང་ཚོ་གི་ལས་འགན་རེད་ཟེར་བ། ཨ་ནི་དེ་སྲུང་སྐྱོབ་བྱས་དེ་ང་ཚོ་གི་ད་མཚོན་ཆ་ཡིན་ན་ཡང་མིན་ན་ང་ཚོ་གི་ལམ་པ་ཚང་མ་ག་དེ་བེད་སྤྱོད་བྱས་ཟེར་བ། འོ་དེ་འདྲ་གི་གནད་འགག་ཞིག་སྐབས་སུ་ཨ་ནི་ཁྱེད་ཚོ་གི་ངོས་ནས་ད་དེའི་དྲ་རྒྱ་དེ་གང་ལྟར་བེད་སྤྱོད་བྱས་ཟེར་དེ་རེད་ནོར་ར་དེ་དོ་དེ་གང་ལྟར་ཏག་ཏག་ཞིག་བསྡད་ཀྱི་མ་རེད་ལབ་མཁན་གང་ལྟར་དེ་འདྲ་གི་སྐྱོན་བརྗོད་འདྲ་བོ་ཅིག་བྱས་ཅིག་ཆགས་ཡིན་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་མདང་དགོང་དུ་ད་དེ་འདྲ་གི་ད་ཕའི་གནས་ཚུལ་གལ་ཆེ་དང་འགྱུར་བ་དེ་འདྲ་འདྲ་བོ་ཅིག་སླེབས་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་བར་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ཡང་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡིན་སུ་བྱས་ན་ཚང་མ་ཡིས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།